ཐད་གཏོང་ལ་ཕེབས་མཁན་རྣམ་པ་ཚོ་ཚང་མ་ལོ། དགོང་མོ་བདེ་ལེགས། དུས་གསུམ་བདེ་ལེགས། ད་དེ་ཕྱི་པོ་ཕྱི་པོ་རེད་ཨོ་སི་ཊྲེ་ལི་ཡ་ལ། གནམ་གཤིས་གྲང་མོ་བྱས། དཀོན་མཆོག་ཉི་མ་ཉིན་གང་ཅིག་སུབ་ར་ཞིག་བཏུང་། ཇ་དང་ཀོ་ཧྥི་དེ་འདྲའི་བཏུང་མ་བསྡད་ན་ད་གཟུགས་པོ་འཁྱག་ཉེ་འགྲོ་ཅིག་བྱེད་ཀྱི་འདུག་ཡིན་པ་ཡིན་ན་ཡང་ཁྱད་མེད་དེ་ཡང་འཁྱམ་ག་འགྲོ་གི་ཡོད་རེད། ད་འཁྱག་པ་དཀྱིལ་ལ་གཟུགས་པོ་ལ་ཏིས་ཅིག་ལུས་རྩལ་འགྲོ་ཅིག་དགོས་རེད་བ། ག་ཚོད་མ་དགོས་ག་ཚོད་གྲང་མོ་ཡིན་ནའི་ཕྱི་ལོགས་ལ་འགྲོ་དེ་ད་འགྲོ་རྐྱང་བྱེད་ར། སོ་སོའི་གི་ནམ་རྒྱུན་ཆུ་ཚོད་8་9་ཙམ་ཅིག་གི་ཕྱི་ལོགས་ལ་འགྲོ་དགོས་ཡ་དེ་བྱས། འདི་སྒང་ལ་ཆུ་ཚོད་1་2་ཅིག་འཁྱམ་ག་ར་ཅིག་འགྲོ་ར། ནི་ནང་ལ་ཡོང་དུས་ནི་འཁྱག་གི་འདུག་ཨ་ནི་ཚང་མ་ལ་ཧི་ཊིང་སྤར་ཡོད་ནའི་ཅིག་གྲང་མོ་འདྲ་ཅིག་ཆགས་ཀྱི་འདུག་ཡང་ཕྱི་ལོགས་གྲང་མོ་ཡོད་དུས་ནང་ལ་ཅིག་ག་ལབ་དགོས་རེད། སེམས་ཁམས་ཀྱི་ཐོག་ནས་ཅིག་འོ་སྐྱིད་པོ་འདུག་བསམ་ཡས་བྱེད་དོ། དུག་ལོག་དྲོ་ར་ཞིག་གྱོན་དེ་ཞྭ་མོ་ར་ཞིག་གྱོན་མེད་ནས་གྱོན་ག་ར་ཞིག་བྱེད་ར། ད་ཨེ་འདྲའི་འདྲ་བོ་ཅིག་རེད། ཉི་མ་ཉིན་གང་འདྲ་བོ་ཅིག་རྒྱ་གར་འདྲ་བོ་ཅིག་དྲན་ནས་བསྡད་སོང་བ། རྒྱ་གར་གནམ་གཤིས་ག་ཚོད་མ་དགོས་ག་ཚོད་གྲང་མོ་ཡིན་ནའི་སྐྱིད་པོ་ཡོད་ཨ། ཡང་དངོས་གནས་བསམ་ན་དེ་བ་ལ་དགུན་ཁ་བསྡད་ཡ་དེ་ད་དཀོན་མཆོག་དམྱལ་བ་རེད་ལབ་ན་ད་འུ་ཚ་དྲགས་ཤག་ཉི་མ་ཙི་ཤི་ད་འདྲ་ཏེས་ཅིག་ཡག་འདུག་ར། ཉི་མ་དང་པོ་དེ་བ་ལ་ད་དཀོན་མཆོག་དགུན་ཁ་ལ་ཞུ་འཁྱག་གི་འདུག་དེ་བ་དང་པོ་དགུན་ཁ་སླེབས་ཙམ་པ་ལ་ཧི་ཊིང་འདྲ་བོ་ནས་སྤར་ག་བྱས་དེ་འདྲའི་འདྲ་བོ་ཅིག་གི་གཟུགས་པོ་གང་ས་འཁྱག་ལང་ཤོར་སོང་། རྒྱ་གར་ལ་ཡིན་ན་དྷ་རམ་ས་ལ་དེ་བ་དེ་དུས་གྲང་མོ་ག་ཚོད་མ་ག་ཚོད་ཡིན་ནའི་ཅིག་དེ་འདྲའི་འུར་རྒྱག་གི་མ་རེད། ཡང་གྲང་མོ་ལ་ནི་དགུན་ཁ་རེད་ལབ་ནི་ཤ་ཤ་ཞིག་ར། ད་དེ་བ་ལ་ནི་དགུན་ཁ་རིང་ང་ཅིག་ཏུ་ཟླ་བ་5་6་དེ་འདྲའི་གྲང་མོ་ཧི་ཊིང་ཆུ་ཚོད་སྤྱི་ཟླ་9་པ་དེ་བ་ནས་9་པའི་གི་གཏམ་ཤོད་དེ་བ་ནས་ཚ་ལོག་བཏང་ཡ་གི་དུས་ཚོད་དེ་རན་ཚར་གི་འདུག་ཨ་ནི་སྤྱི་ཟླ་3་པའི་གི་3་པའི་གཏམ་ཤོད་བར་དུ་ཕལ་ཆེར་འདྲ་བོ་ཅིག་ནང་ལ་ཚ་ལོག་དེ་བཏང་བ་རེད་བསམ་གི་འདུག་ད་ཨེ་འདྲ་འདྲ་བོ་ཅིག་རེད། ཨ་ནི་དགོང་དག་ཕྱི་པོ་ཆགས་ཡོད་རེད། ད་ད་ལྟ་གཟིགས་མཁན་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་དེ་ཚོ་རྣམ་པ་ཚོ་ཚང་མ་ལོ་ཕལ་ཆེར་འདྲ་བོ་ཅིག་ཡུ་རོབ་ཨ་མེ་རི་ཁ་འདྲ་བོ་ཅིག་ཡིན་གྱི་རེད་བསམ་གི་འདུག་ར། ཨོ་སི་ཊྲེ་ལི་ཡ་འདྲ་བོ་ཅིག་ན་ད་ད་ལྟ་ཞོགས་ཀས་གཟིམ་གྱི་ཡོད་ན་ད་ནངས་ཉལ་བསྡད་ཡོད་ན་ཧ་གོ་མ་སོང་། ཡིན་ནའི་དུས་ཚོད་བཏང་མི་འདུག་ཨ་ནི་དུས་ཚོད་མ་བཏང་དུས་ཙམ་པ་ལ་ད་དུས་ཚོད་ག་དུས་རག་པ་ཡིན་ནའི་རེད། སོ་སོར་ཅིག་འདོད་པ་ག་དུས་ཡིན་ནའི་ཤར་ཤར་མ་ཐོན་ན་དྲན་པ་བརྗེད་ཀྱི་འདུག་ཨ་ནི་ཅིག་དྲ་རྒྱ་སྒང་ལ་ལན་བཞག་ཡ་དང་ད་དེ་ཚོ་ཏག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 ་ཕར་ལན་ཕུལ་མ་ཐུབ་ན་དགོངས་དག་ཞུ་ཡ་ཡིན། ཁ་པར་རྒྱག་མ་ཐུབ་ན་དགོངས་དག་ཞུ་ཡ་ཡིན་ར། ཨ་ནི་ཕར་ཁ་པར་བཏང་དགོས་བསམ་ཡང་དེ་བར་དེ་ལ་འདུག་སེ་འདུག་སེ་བྱས་ནས་བྲེལ་བ་འདྲ་བོ་བྱས་ནས་ལས་འགྲོ་གི་འདུག་ཨ་ནི། གནས་ཚུལ་འདྲ་བོ་འདྲ་བཀྲམ་མེད་འདྲ་བོ་འདྲ་ཡོད་ན་ཁྱུག་ཁྱུག་བྱས་ནས་མགྱོགས་པོ་མགྱོགས་པོ་བཀྲམ། འདི་ལ་ཞེ་དྲག་འགོར་གྱི་མ་རེད་བ། འོ་འདི་རེད། ད་ང་ད་ལྟ་ཐོན་ཡག་གི་དམིགས་བསལ་གྱི་རྒྱུ་མཚན་ཅིག་ཡོད་ཟེར་བ། ཨ་ནི་འདི་ངེད་ཀྱི་ད་ད་ལྟ་གི་སྐད་ཆ་འདི་ནས་ཞུ་ཡ་དེ་ཨ་ནི་གང་མང་མང་མི་ལ་ཅིག་བཀྲམ་རོགས་གནང་ཞུ་ཡ་ཡིན་པ། ཨ་ནི་དེ་ཐད་གཏོང་ད་བཀྲམ་ནས་འགྲིག་རེད། ཡིན་ན་ཡང་ད་ཁ་ནས་ཅིག་ཕར་ཚུར་བཤད་ཡ་དང་ཨ་ནི་བི་ཌི་ཡོ་པིགས་པིགས་མ་བཤུས་ནས་བཀྲམ་བཞག་ནས་འགྲིག་འདུག་ཞུ་ཡ་འདི་སྐད་ཆ་གལ་ཆེན་པོ་ཡིན། མང་པོ་ཞེ་དྲག་བཤད་མེད། སེམས་ཅན་ནང་གོ་ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མང་པོ་ཞེ་དྲག་ཞུ་ཡས་མེད། ཁ་ཆེམས་ཕྱི་པོ་ཆགས་སོང་ཨ། ཨ་ནི་ཅིག་ཀམ་པལ་ནང་ལ་འཛུལ་ནས་སྐྱིད་པོ་བྱས་ནས་ཉལ་གྱི་དམིགས་ཡུལ་འདྲ་བོ་ཅིག་ཨ། ཞུ་ཡས་དེ་ད་དེ་ཡིན། ད་ལྟ་མོན་གྷོ་ལ་ང་ཚོའི་གི་ཉེ་ཆར་ག་རེ་བྱུང་བ་དེ་ཚང་མས་ཀྱི་ཧ་གོ་གི་རེད། འདི་ང་འདྲ་བོ་ཅིག་ན་ཅིག་སྲོག་རླུང་འཕར་ཆོག་ཆོག་འདྲ་བོ་འདི་ཡིན་དུས་ཙམ་པ་ལ་ཅིག་ང་སྐད་ཆ་དེ་ཚོ་སྦས་མ་ཤེས་མཁན། བསྐོར་ནས་ལབ་མ་ཤེས་མཁན། ག་རེ་ཁ་ཐུག་ཅིག་བཤད་དགོས་མཁན་དེ་ཡིན་དུས་ཙམ་པ་ལ་ནི་དེ་ཅིག་ཚིག་རྩུབ་པོ་དེ་འདྲས་ཤོར་སོང་ཅིག་རྣམ་པ་ཚོས་མཁྱེན་གྱི་རེད། ད་དེ་རྒྱུ་མཚན་དེ་ད་ལྟ་གནད་འགག་དེ་འདི་རེད། གནས་ཆུང་རྡོ་རྗེ་ལབ་མཁན་གཅིག་དང་ཨ་ནི་གནས་ཆུང་སྐུ་རྟེན་ལབ་མཁན་གཉིས་ཀྱི་ཐོག་ནས་ཨ་ནི་ད་རྙོག་དྲ་བཟོས་པ་དེ་རེད། འདི་མཉམ་དུ་ང་རང་ཚོའི་གི་བོད་མི་མང་གི་སྤྱི་འཐུས་མང་པོ་ནས་ད་ཡག་ག་གཉིས་ཁྲིད་ནས་ཨ་ནི་ཁོང་རྣམ་པ་གཉིས་ལ་ཅིག་མ་ཉེས་ཁ་གཡོག་བྱས། གོང་ས་མཆོག་ལ་ཅིག་དེ་འདྲས་བྱེད་ཀྱི་འདུག་དེ་འདྲས་སྐད་ཆ་སྐྱག་རྫུན་དེ་འདྲས་བཀྲམ་ནས་དེ་ཚོའི་གི་གནོན་ཤུགས་འོག་ལ་ཨ་ནི་ད་ལྟ་ད་མི་སྒེར་འབྲས་སྤུངས་ནས་འབྲས་སྤུངས་བླ་སྤྱི་དང་ཨ་ནི་དེ་ནས་འབྲས་སྤུངས་སྒོ་མང་གི་མཁན་པོ་བྱས། ཨ་ནི་ད་ལྟ་བློ་གསལ་གླིང་གི་མཁན་ཟུར་འདྲ་བོ་དེ་འདྲས་མང་པོ་ཅིག་མཉམ་དུ་ཁྲིད་སླེབས་ནས་ཨ་ནི་ཉག་ག་ཉོག་ག་ད་འོས་བསྡུ་ཆེན་མོ་མ་སླེབས་སྔོན་ནས་ད་བྱེད་མ་དགོས་ཡ་གི་རྙོག་དྲ་ཞིག་བཟོས་པ་རེད། དེ་བཟོ་དགོས་ཡ་དེའི་རྒྱུ་མཚན་དེ་རྣམ་པ་ཚོ་མཁྱེན་གྱི་རེད། འོས་ཤོག་བླུག་ཡ་དང་དེ་འདྲའི་གི་སྐབས་སུ་ང་ཚོ་ཕར་ཚུར་གྲོས་བསྡུར་བྱེད་བསྡད་དུས་དེ་ལ་ཅིག་བར་ཆད་བཏང་ཡ་དང་དེ་འདྲའི་གི་ཆེད་དུ་རེད་བསམ་གྱི་འདུག་ཟེར་བ། ཨ་ནི་ད་འདི་ཚང་མ་ལོ་སྐད་ཆ་འདི་ཚར་བ་རེད། ཨ་ནི་དགེ་འདུན་པ་རྣམ་པ་གིས་མི་མང་ནས་ང་རང་ཚོའི་གི་དགེ་ལུགས་སྤྱི་འཐུས་རྣམ་པ་གཉིས་ལ་རྒྱབ་སྐྱོར་ཚད་མཐོ་པོ་གི་ ཐོག་ནས་ཨ་ནི་ད་ལྟ་གནས་ཆུང་རྡོ་རྗེ་དང་ཨ་ནི་ཕ་ཇོ་དེ་གི་སྐད་ཆ་འདྲ་མིན་སྣ་ཚོགས་བཤད་བྱས་དེ་ཚོ་ག་ལ་ཨ་ནི་ངན་པ་རྒྱབ་ལངས་བྱས་ནས་ཨ་ནི་འབྲས་སྤུངས་ནས་ཁ་ཤས་ཀྱིས་འདུག་སེ་རོགས་པ་བྱེད་རྒྱུ་དེ་ཚོ་ཚང་མ་ལ་ད་ལྗིད་ཁོག་དང་མ་སོང་ནས་ལྗིད་ཁོག་མེད་པ་འདྲ་བོ་ཅིག་གི་དཔང་རྟགས་ཚ་རོ་རོ་ཕྱིན་བཏོན་སོང་། ཨ་ནི་འདི་གི་ང་ཚོ་ཚང་མ་ལ་བཀག་དགོས་ཡ་ཅིག་རེད་ལབ་ཡིན་པ། ད་ང་ཚོ་འདྲ་བོ་ཅིག་ཡིན་ན། ཕ་ཇོ་སུ་མོ་གོ་སུ་ཡིན་ནའི་རེད། ང་ཚོ་བདེན་པ་ཡིན་ན་བདེན་པའི་རྒྱབ་ལངས་བྱེད་དགོས་རེད་ར། ཨ་ནི་དྲང་བདེན་ལ་རྒྱབ་སྐྱོར་ང་ཚོས་ཀྱིས་མ་བྱེད་ན་ཨ་ནི་རྒྱ་མི་གིས་ནི་བྱེད་ཀྱི་མ་རེད་བ། བྱས་ཙང་ད་ལྟ་ད་ལྟའི་གི་ཉེ་ཆར་དུས་ཚོད་རྙོག་དྲ་འདི་ད་ད་ལྟ་ཚར་བ་རེད་ཞུ་ཡ་ཡིན་པ། ཨ་ནི་ང་རང་ཚོའི་གི་དགེ་ལུགས་སྤྱི་འཐུས་ལྷ་རམས་པ་རྣམ་པ་གཉིས་ཁེ་ན་ཌ་ལ་ལས་འགུལ་ཐོག་ནས་ཆིབས་བསྒྱུར་གནང་གི་ཡོད་རེད། པཎ་ཆེན་རིན་པོ་ཆེ་གི་ད་སྐུའི་ཡང་སྲིད་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཕར་ཆིབས་བསྒྱུར་གནང་བ་རེད་ར། དེ་ལ་ཅིག་ཁེ་ན་ཌ་ནས་མི་མང་ཧ་ལས་པ་མང་པོ་ཅིག་ཕེབས་ཀྱི་རེད་བསམ་གྱི་འདུག་དངོས་གནས་ཁོ་རང་ཁེ་ན་ཌ་བདེན་པ་རྒྱ་ལོ་གི་མི་རྒྱབ་སྐྱོར་བ་ཚད་མཐོ་པོ་འདུག་བ། ཕེབས་ཀྱི་རེད། མི་མང་པོ་ཞེ་པོ་ཅིག་ཕེབས་ཀྱི་རེད་བསམ་གྱི་འདུག་ར། ད་ད་ལྟ་གནས་ཆུང་རྡོ་རྗེ་གི་གནས་ཆུང་སྐུ་རྟེན་དེ་གི་སྔོན་མ་སྐད་ཆ་བཤད་རྒྱུ་དེ་འདྲའི་གོ་སོང་། འདི་ནང་ལོགས་ལ་ད་ལྟ་གནས་ཆུང་རྡོ་རྗེ་གི་ཁ་ནས་བཤད་པ་དེ་ཚོ་གཅིག་པ་འདྲ་བོ་ཅིག་སྔོན་མ་དེ་བ་བཤད་བསྡད་ཤག་ད་ངས་དོ་སྣང་བྱུང་ཡོད་མ་རེད། ཨ་ནི་ད་ལྟའི་གི་དེ་ལ་གནས་ཆུང་རྡོ་རྗེ་གི་བཤད་རྒྱུ་དེ་ད་དར་ནག་ཚང་གི་ཨ་ནི་མའུ་ཐི་པིས་ལབ་ཀྱི་རེད་པས། ཁ་གི་གཡོག་པོ་ཁ་གཡོག་འདྲ་བོ་བྱས་ནས་སྐད་ཆ་དར་ནག་གི་རུས་རྒྱུད་ཀྱི་སེམས་ལ་ཡོད་རྒྱུ་དང་ཁ་ནས་བཤད་པ་ནང་བཞིན་ངོ་རྒོལ་བྱས་པ་ནང་བཞིན་ད་ག་རང་འཇགས་གནས་ཆུང་རྡོ་རྗེ་གིས་བཤད་སོང་ཟེར་ཡ་ར། ད་འདི་ནང་ལོགས་ནས་སྐད་ཆ་གཉིས་ལ་ང་སྣང་བ་ཁྱོན་ནས་འགྲོ་མ་སོང་ཞུ་ཡ་དེ་ཡིན་པ། བྱས་ཙང་ང་འདྲ་བོ་ཅིག་ཡིན་ནའི་རེད། ང་ཚོ་བདེན་པ་ལ་དགའ་རྒྱུ་གི་མི་སུ་མ་གོ་སུ་ཡིན་ནའི་རེད། དེ་ཚོས་ཀྱི་ཨ་ནི་སྐད་རྒྱག་དགོས་ཡ་ད་དགོས་པ་རྒྱུ་མཚན་ཅིག་ཡོད་རེད་ཞུ་ཡ་ཡིན་པ། འདི་ང་ཚོ་ད་ག་པ་བ་ང་ཚོ་ལས་ཀ་མེད་ནས་འདུག་ཤེས་དེ་འདྲ་མ་རེད་ར། མི་ཚེ་གཅིག་མ་ཞིག་ཡོད་མ་རེད། ཨ་ནི་མི་ཚེ་གཅིག་དེ་ལ་བྱུང་ན་སྐྱིད་པོ་བྱས་ནས་བསྡད་ཀྱི་འབད་བརྩོན་བྱས་ན་ཡག་པོ་འདུག་ཨ། ཨ་ནི་སྐྱིད་པོ་བྱས་ནས་བསྡད་ལབ་ཡ་དེ་ད་ག་རེ་ལབ་དགོས་རེད། མང་པོ་ཅིག་གིས་བྱེད་བསྡད་དེ་རེད། སོ་སོ་སོའི་གི་མི་ཚེ་ལ་སོ་སོའི་ཆེད་དུ་བྱེད། ཟ་ཡ་བཏུང་ཡ་འཁྱམ་ཡ་ནང་མི་ལ་ནི་ད་ར་ལས་ཀ་ཅིག་བྱེད་འདུག་བྱས་ནས་བསྡད་ན་འགྲིག་གོ། ད་ང་ཚོ་མི་ཁ་ཤས་ཅིག་ལ་ད་དཀོན་མཆོག་གི་ལས་འགན་ཐོལ་བ་འདྲ་བོ་ཅིག་ཡིན་སྐྱེས་པ་ཡིན་ནའི་རེད། ང་རང་ཚོ་ད་བདེན་པ་རྒྱ་ལོ་གི་མི་རྣམ་པ། ང་ཚོ་ག་དུས་ཡིན་ནའི་སོ་སོ་རང་ཙམ་མ་ཡིན་པ་ད་གཞན་པ་གི་བདེན་པའི་གི་སྐྱབས་ལ་ད་བདེན་པ་རྒྱབ་ལངས་བྱས་ནས་ཨ་ནི་ང་ཚོ་ལ་ལས་འགན་གལ་ཆེན་པོ་ཅིག་འཁེལ་ཡོད་རེད་ཞུ་ཡིན་པ། འདི་མཉམ་དུ་ཅིག་བར་ཆད་མང་པོ་བཏང་མཁན་ཅིག་ཡོད་རེད་ཟེར་ནས་ང་ཚོ་ང་ཚོའི་གི་ལས་ཀ་ལ་ཨ་ནི་ཅིག་བར་ཆད་བཏང་མཁན་དེ་ཚོ་ལ་ང་ཚོས་གདོང་ལེན་བྱས་ནས་ད་ལྟ་བར་དུ་འགྲོ་བསྡད་ཡོད་རེད། ད་དུང་ཡང་འགྲོ་གི་རེད་ཞུ་ཡིན་པ། ད་གནས་ཆུང་རྡོ་རྗེ་གི་སྐད་ཆ་བཤད་རྒྱུ་ནས་ད་ངེད་ཀྱི་སེམས་ལ་རྩ་བ་ཉིད་ནས་མ་འགྲོ་ཡ། ད་ད་ལྟ་བར་དུ་ལོ་མང་པོ་ངེད་ཀྱིས་ཕེ་རེ་བརྒྱབ་བསྡད་ཡ། ད་འདིའི་གི་ཐོག་ནས་ཨ་ནི་དཔེ་སྐད་ཆ་འདི་གནད་འགག་ཆགས་ཀྱི་འདུག་ཞུ་ཡིན་པ། ད་འདི་འདི་རེད། ཁོ་རང་གིས་དང་པོ་དེ་ཆོས་བརྒྱུད་སྤྱི་འཐུས་རྣམ་པ་གཉིས་ནས་རྣམ་པ་10་ནས་གཉིས་ལ་རྐང་སྟེགས་ཀྱི་མ་ཉེས་ཁ་གཡོག་ཅིག་བྱས་པ་རེད་ར། འདི་བྱེད་དགོས་ས་གནང་དགོས་ས་དེ་ཆོས་བརྒྱུད་སྤྱི་འཐུས་ཁོ་རང་ལས་རྦད་དེ་ཡ། དངོས་གནས་བྱས་ན་གནས་ཆུང་རྡོ་རྗེ་འདྲ་བོ་ཅིག་གིས་ང་ཚོའི་གི་དགེ་བཤེས་ལྷ་རམས་པ་འཁོར་ལོ་ས་དེ་འདི་མཆོག་དང་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་མཆོག་གཉིས་ལ་ཅིག་ཕྱག་འཚལ་དགོས་ཡ་གི་ད་ཡུལ་གཉིས་ཅིག་ཆགས་ཀྱི་ཡོད་རེད། ངེད་ཀྱིས་འདུག་སེ་བྱས་ནས་མཐོང་གི་ཡོད་རེད་ད། ཨ་ནི་གནས་ཆུང་འདི་གཅིག་བྱས་ད་དཔང་རྟགས་མེད་པའི་གི་སྐད་ཆ་རྫུན་མ་ཅིག་བཤད་ཡ་དེ་འདི་གཅིག་རེད། ད་གཉིས་པ་དེ་ལ་ཁོ་རང་བཙན་ལབ་ཡ་དེ་ལ་རྩ་བ་ཉིད་ནས་འགྲོ་གི་མི་འདུག་ཨ། དགའ་གི་མི་འདུག་ཨ། འདི་གིས་ང་ལ་སྣང་བ་འགྲོ་གི་མ་རེད། ག་ཅི་ལབ་ན་བོད་མི་ས་ཡ་6་ལ་དགོས་ཡ་དངོས་གནས་དེ་རང་བཙན་རེད། ད་རང་བཙན་འཐབ་རྩོད་བྱེད་མཁན་བོད་མི་ནང་ལོགས་ལ་མང་པོ་ཡོད་རེད། ད་བོད་མི་མང་ཆེ་སོ་སོའི་རྒྱལ་ཁབ་ང་ཚོའི་བོད་ལ་སླེབས་བསྡད་ཡོད་རེད། ཁོང་རྣམ་པ་གལ་ཆེ་ལས་བྱེད་མཁན་གྲོ་ནས་ཁོང་ཚོ་འགུལ་སྐྱོད་ཞེ་དྲག་བཏང་ས་ཡོད་མ་རེད། ད་རྒྱ་མི་དམར་ཤོག་གི་འོག་ལ་བསྡད་དུས་ཙམ་པ་ལ་འགུལ་སྐྱོད་ཞེ་དྲག་བྱེད་ས་ཡོད་མ་རེད། ད་ལས་འགན་དེ་ང་ཚོའི་སྒང་ལ་འཁེལ་དགོས་རེད་བ། བྱས་ཙང་ང་ཚོ་འདྲ་བོ་བྱས་ནས་དང་པོ་དེ་ལས་འགུལ་ཚང་མ་ནས་ད་ངེད་ཀྱིས་དངོས་གནས་ཁོ་ར་གསལ་བོ་བྱས་ན་ཧ་གོ་སོང་ར། ཐོག་མ་དང་པོ་དེ་ཀླད་པ་དེ་འགྱུར་བ་བཏང་ཡ་ཆེད་རེད། ཀླད་པའི་ནང་ལོགས་ལ་ཆུང་དུས་སྒང་ནས་བྱས་ཡང་མིན་ན་ཆེན་པོ་ཆགས་ཚར་ནས་ད་སྤྱི་ཚོགས་ཀྱི་འགྲོ་སྟངས་ལ་འགྱུར་བ་བཏང་ནས་ཨ་ནི་ཀླད་པ་གསོ་སྐྱོང་བྱེད་དོ། ད་ང་ཚོའི་གི་སྤྱི་ཚོགས་གཞུང་ནས་བྱས་ནས་ད་མང་ཆེ་ཀླད་པ་གསོ་སྐྱོང་དེ་གསོ་སྐྱོང་ག་འདྲས་བྱེད་དོ། བོད་རང་བཙན་དེ་རྩོད་ལེན་བྱེད་དགོས་མ་རེད་ལབ་ཡ་བརྗོད་ར། འདུག་དེ་གི་ཐོག་ནས་ད་ང་ཚོ་རྦད་མི་མང་པོ་ཅིག་རྦད་གཅིག་བྱས་ན་ཁག་ཡོད་མ་རེད་བསམ་ཡས་ཅིག་ཆགས་བསྡད་ཤག་ད་ཁ་སང་གི་ཐད་གཏོང་དེ་ལ་ངས་ཞུས་ཡོད། ཚན་རིག་པ་གི་ཐོག་ནས་social science sociology སྤྱི་ཚོགས་རིག་གནས་ཐོག་ནས་སྐད་ཆ་བཤད་སྟངས་གཉིས་ཅིག་ཡོད་རེད། མི་ལབ་ཡས་དེ་ལ་nature versus nurture ལབ་ཤག་ཏོ། nature ལབ་ཡས་དེ་སོ་སོའི་སྐྱེས་ནས་སོ་སོའི་གི་ད་ལུས་ཀྱི་ཇིན་སི་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ག་རེ་ཆགས་ཀྱི་ཡོད་ཀྱི་ལབ་ཤག་ཏོ། versus nurture nurture ལབ་ཡས་དེ་ཁོར་ཡུག་གི་ཨ་ནི་རྐྱེན་གྱིས་ཨ་ནི་མི་དེ་ལ་འགྱུར་བ་ག་ཚོད་འགྲོ་གི་འདུག་ལབ་ཡས་དེ་རེད་ར། ད་ད་ལྟ་ང་ཚོ་མང་པོ་ཅིག་རང་བཙན་འཐབ་རྩོད་ལ་མ་དགའ་ཡ་དང་འདུག་ཕྱིན་ཡ་མེད་ཐིག་རེ་བཏང་ནས་རྦད་སེམས་པ་སྐྱོ་ནས་རྦད་ཁོ་ར་ད་ཡར་ལངས་གི་མེད་ལབ་ནས་བསྡད་མཁན་དེ་ཚོ་ཨ་ནི་སྤྱི་ཚོགས་ཀྱི་འདུག་མ་སླེབས་ནས་བཞག་རྒྱུ་རེད་ར། སླེབས་ནས་བཞག་མཁན་ནང་ལོགས་ནས་ད་ད་ལྟའི་གི་དུས་ཚོད་དེ་ལ་མཐོང་ཡ་དེ་ཨ་ནི་གནས་ཆུང་རྡོ་རྗེ་ལབ་མཁན་དེ་རེད་ར། འདི་ཡིན་དུས་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ངེད་ཀྱིས་ཁོ་ལ་ཅིག་ཆ་རྐྱེན་དེ་ཚང་གི་ཡོད་པ་འདྲ་བོ་ཅིག་མཐོང་གི་མི་འདུག་ག་ཅི་ལབ་ན་འདུག་ཟུར་དེ་བ་ལ་གོ་ཡ་བྱས་ན་ཁོ་ལ་སྡོམ་པ་ཡོད་རེད་མ་རེད་ལབ་ཡ་ཅིག་ར། དང་པོ་ཉིད་ལ་དགེ་འདུན་རིན་པོ་ཆེ་གི་ན་བཟའ་མཆོད་ཡ་ལ་སྡོམ་པ་གལ་ཆེ་ཤོས་དེ་ཨ་ནི་ཅིག་ད་སྡོམ་པ་200་ལྷག་ཡོད་རེད་བ། ད་ད་ལྟ་དགེ་ལུགས་ཀྱི་ཐོག་ནས་ཡིན་ན་ཡང་། དགེ་ལུགས་པའི་གི་ཨ་ནི་ན་བཟའ་དེ་མཆོད་ཡ་ལ་ཨ་ནི་སྡོམ་པ་གཅིག་དེ་ཨ་ནི་བུད་མེད་མཉམ་དུ་ལུས་འབྲེལ་མ་བྱེད་ཡ་དང་དེ་ཚོ་རོ་ཅིག་ཆགས་བསྡད་ར། དེ་ཡིན་དུས་ཙམ་པ་ལ་ཁོ་ལ་ཅིག་དོགས་པ་ཟ་ཡ་དེ་འདི་རེད་དོ། ཐའེ་ཝན་གྱི་ཨ་ནེ་ཅིག་ལ་ཅིག་བཙན་གཡེམ་བྱེད་རྒྱུ་དང་དེ་འདྲའི་གི་སྐད་ཆ་ཅིག་ཉེ་ཆར་གོ་བསྡད་སོང་ཨ། འདི་གི་ཐོག་ནས་སྡོམ་པ་བརླག་རྒྱུ་འདྲ་བོ་ཅིག་ད་བརྩིས་ན་འགྲིག་མེད་འགྲོ་འདྲ་ཅིག་བསམ་ནས་བསྡད་ར། གཉིས་པ་དེ་བ་ལ་ཁོ་ཉིན་མོ་བདུན་གསུམ་ཅིག་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ། བརྣག་སེམས་གནོད་སེམས་ལ་ནི་ད་ད་ག་རང་གི་ཐོག་ནས་དཔེ་ཕུག་བསྡད་དུས་ཙམ་པ་ལ་སྡོམ་པ་མང་པོ་ཅིག་ད་ག་རང་གི་ཐོག་ནས་ཤོར་ཚར་བ་རེད་བསམ་གྱི་འདུག་ར། ཡིན་པ་ཡིན་ན་ཡང་ཁོ་རང་སོ་སོའི་གི་ལམ་ལ་འགྲོ་ནས་ཁ་བཙུམ་བྱས་ནས་ད་སྐྱག་རྫུན་མ་བཤད་པ་བྱས་འདུག་བྱས་ནས་འགྲོ་བསྡད་ན་འགྲིག་གི་འདུག་དེ་མ་ཡིན་པའི་གི་ད་བོད་རྒྱལ་ཁབ་ཅིག་ལ་གི་ཆབ་སྲིད་ལ་ཨ་ནི་བྱི་དོག་ལོག་པ་བྱི་དོག་ནག་པོ་བྱས་ནས་ཨ་ནི་རང་བཙན་འཐབ་རྩོད་བྱེད་མཁན་དེ་ཚོ་ལ་མཐོང་ཆུང་དང་བརྙས་བཅོས་བྱེད་ཡ་འདི་གི་རྩ་བ་ཉིད་ནས་འགྲིག་མ་སོང་ཞུ་ཡ་ཡིན། ད་དོན་དག་གཉིས་པ་དེ་ཡི་འདི་རེད་ར། ཨ་ནི་ཁོ་རང་འདྲ་བོ་ཅིག་ཡིན་ན་ཕྱེད་ཀ་རྒྱ་གར་རེད་འདུག་ཨ། ལ་དྭགས་ཀྱི་འདྲ་བོ་ཅིག་རེད་འདུག་ཨ། That means ཁོ་འདྲ་བོ་ཅིག་ཡིན་ན་ད་བོད་མཐོང་མ་མྱོང་རྒྱུ་ཅིག་ད་བོད་མཐོང་མྱོང་ཡོད་རེད། ད་ཚོང་རྒྱག་ག་སྲིད་ཚོང་རྒྱག་ཡས་ཀྱི་སྐད་ཆ་འདྲ་བོ་ཞིག་གོ་སོང་། ཡིན་ན་ཡང་ཁོ་བོད་ནས་དེ་བྲོས་སླེབས་དགོས་ཐུག་པ་ད་དེ་འདྲས་མ་རེད་བ། ཁོ་འདྲ་བོ་ཅིག་ཡིན་ན་ཅིག་སྐྱིད་པོ་བྱས་བསྡད་རྒྱུ་ར། ཕྱི་ལོགས་ལ་སོ་སོའི་ཕ་མ་སྤུན་ཀྱག་རྒྱ་མི་གིས་བསད་པའི་གི་སྡུག་བསྔལ་ནི་ཁོ་ལ་མེད་ར། རྒྱལ་ཁབ་འཕྲོག་པའི་གི་བྲོས་དགོས་ཐུག་པའི་གི་སྡུག་བསྔལ་ནི་ཁོ་ལ་མེད་ར། རྒྱ་གར་ལ་ནི་ལྷོད་ལྷོད་བྱས་བསྡད་ཀྱི་གོ་སྐབས་དེ་ཡོད་རེད། ཁང་པ་དང་དེ་ཚོ་གི་དཀའ་ངལ་དེ་ནི་ཁོ་ལ་མེད་ར། ད་བོད་པ་མང་པོ་ཅིག་ད་ཁང་གླ་སྤྲད་བསྡད་དགོས་རེད། ཁ་ཤས་ཁང་གླ་སྤྲད་མ་ཐུབ་དཀའ་ངལ་དེ་དེ་འདྲས་དེ་འདྲས་བྱས་ནས་བསྡད་དགོས་ར། ཨ་ནི་མི་སེར་གྱི་ཐོབ་ཐང་ནི་ཁོ་ལ་ནི་དགོས་ཡོད་མ་རེད། ཁོ་ལ་ནི་རྒྱ་གར་གྱི་མི་སེར་ནི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་མི་གཅིག་བོད་པ་གཙང་མ་གཙང་རྐྱང་མ་ཡིན་པ་གཅིག་བྱས་རེད་བ། དེ་ལ་མ་མྱངས་རྒྱུ་གཅིག་གིས་མི་གཅིག་གིས་ཨ་ནི་མི་རིགས་གཞན་པ་གཅིག་གི་འཐབ་རྩོད་ཐོག་ལ་ཨ་ནི་འཐབ་རྩོད་དེ་ཉམས་མེད་ཆེད་དུ་སྐད་ཆ་སྡུག་ཅག་དེ་འདྲ་བཤད་ན་འགྲིག་གི་རེད་པས་ལབ་ཡིན་པ། ད་ངེད་ཀྱིས་དོན་དག་གཉིས་དེ་ཞུས་བཞག་ར། འདི་ཐོག་ནས་ད་ད་ལྟའི་གི་སྐད་ཆ་དེ་ནས་སྐད་ཆ་ད་ད་ལྟའི་གི་ད་ལྟ་འགྲོ་བཞིན་པའི་གི་སྐད་ཆ་འདི་ཐོག་ལ་ད་ང་རྩ་བ་ཉིད་ནས་བཤད་མེད། ག་ཅི་ལབ་ན་སྐད་ཆ་འདི་རྫོགས་ཚར་བ་རེད་ཞུ་ཡས། བོད་རང་བཙན་རྒྱལ་ལོ། སྐད་ཆ་མཚམས་མ་བཞག་ན་ཨ་ནི་སྐད་ཆ་དེ་མནར་ན་མང་པོ་མནར་ཡས་འདུག་ར། ཡིན་ནའི་མནར་ནས་འགྲོ་འདོད་མི་འདུག་ག་རེ་བྱས་ལབ་ན་མཐའ་མ་དེ་ལ་ཅིག་གོང་ས་མཆོག་གི་མཚན་འདི་ཁྱེར་ནས་ད་མི་དེ་འགྲོ་བསྡད་མཁན་ཅིག་རེད་བ། ཡིན་ནའི་ཁོ་འདྲ་བོ་བྱས་ན་ཁོ་རང་གི་ད་བའུན་ཌ་རི་ལབ་ཀྱི་ར། ས་མཚམས་འདྲ་བོ་ཅིག་ཧ་གོ་ན་ཡག་པོ་འདུག་བསམ་གྱི་འདུག་ར། ས་མཚམས་འདི་ག་རེ་རེད། བོད་རང་བཙན་གྱི་ཐོག་ལ་ཅིག་འཐབ་རྩོད་བྱས་ན་འགྲིག་གི་མ་རེད་ལབ་ཡས་ཀྱི་བྱེད་ཐོག་དེ་དེ་བྱེད་ཡས་ཀྱི་དེ་ཁོ་ལ་ཐོབ་ཐང་དེ་ཡོད་མ་རེད། ས་མཚམས་དེ་ཧ་གོ་བ་དགོས་རེད། གཉིས་པ་དེ་ལ། ས་མཚམས་གཉིས་པ་དེ་གནས་ཆུང་གི་ཅིག་ལུང་བསྟན་བྱེད་སོང་ལབ་ནས་དེ་ལ་སྐད་ཡིག་དེ་སུ་བཅད་མ་ཤེས་མཁན་གྱི་ཅིག་ཁོས་ཀྱི་ཁོ་རང་གི་སྣང་བ་ལ་འགྲོ་དང་མ་འགྲོ་བ་གི་ཐོག་ནས་ཨ་ནི་སྐད་སྒྱུར་རྫུན་མ་བཤད་ཡ་ཅིག་འདུག་བ། འོ་དེ་མ་བྱས་དེ་ཨ་ནི་ས་མཚམས་གཉིས་པ་དེ་ཆགས་དགོས་རེད་ར། དེ་གཉིས་གཉིས་མ་བྱས་ན་ཁོ་རང་ག་བ་ལ་ག་རེ་འཁྲབ་ནས་འཁྲབ་རོགས་བྱེད་ཁོ་ཅིག་ཐའེ་ཝན་གྱི་ཨ་ནི་10་20་གཉིས་མཚན་གཅིག་ལ་ངེས་ཅན་ན་ཉར་ནས་ཉར་རོགས་བྱེད་དེ་ང་ལ་ཚེ་བརྟན་ཆོས་སྒྲོན་ལ་ཁྱད་པར་སྤུ་ཙམ་མི་འདུག་ཞུ་ཡ་ཡིན་པ། ཡིན་ནའི་ངེད་ཀྱི་སེམས་ལ་ཉེ་པོ་ཡོད་པའི་གི་ཨ་ནི་འཐབ་རྩོད་རེད་བ། བོད་རྒྱལ་ཁབ། ཨ་ནི་ང་ངེད་ཀྱི་སེམས་ལ་ཉེ་པོ་ཡོད་པའི་གི་ད་ཆོས་རེད་བ། ནང་པའི་ཆོས་འདི་སྲུང་སྐྱོབ་བྱེད་མཁན་གྱི་ད་ནང་པ་ཚང་མས་ཀྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ནི་འདུག་སེ་ཡར་བསྐྱོད་ནས་བཞག་ཡོད་རེད། དེ་ཚོ་ལ་མཐོང་ཆུང་བཏང་ན་ཨ་ནི་ངེད་ཀྱི་ས་མཚམས་ཅིག་ཡོད་ར། ང་རང་ཞི་བདེ་བོ་བྱས་ནས་ཞི་བདེ་བྱས་ནས་བསྡད་ཀྱི་ས་མཚམས་དེ་ཨ་ནི་ངེད་ཀྱི་ང་རང་གི་སྐྱེ་གི་རེད། ཨ་ནི་ལབ་མ་དགོས། ཨ་ནི་ཁྱེད་ཚོ་སྤྱི་ཚོགས་དཀྲུག་མཁན་དེ་ཚོས་ཀྱི་ཁྱེད་རང་ཚོ་ཨ་མཆོག་ལ་གོ་ཉིན་མ་འཕྲོད་དེ་ཚོས་ཨ་ནི་ངས་ཤེས་ཀྱི་རེད་ཞུ་ཡིན་པ། ཁ་ཅིག་ལ་ང་སྐོར་ར་རྒྱག་ནས་བཤད་དགོས་མེད། འདི་ངེད་ལ་ངེད་ཀྱི་ཡུ་ཊུབ་བི་ཌི་ཡོ་ཅིག་ལྟ་ཕྱིན། འདི་ནང་ལོགས་ལ་སྐད་ཆ་བཤད་མཁན་དེ་གི་བེད་ཁོ་ར་སྐོར་ར་རྒྱག་ནས་བཤད་ནས་ད་ཕ་གི་ལས་ཅིག་གནོད་མ་ཐུབ། ཚུར་ཕྱོགས་ལས་གནོད་མ་ཐུབ་བྱས་ནས་ཧ་ལམ་མ་ས་དཀྱིལ་མ་དེ་ད་དཀྱིལ་མ་དེ་ལས་དེ་དཔེ་ཉེན་ཁ་ཆེན་པོ་ཡོད་རེད། དེ་ཚོ་མི་བརྟན་པོ་ཡོད་མ་རེད། དེ་ཚོ་ག་དུས་ཡིན་ནའི་བེད་མགོ་ཏོ་གཡོག་ནས་སོ་སོའི་གི་གནས་སྟངས་ལ་དཔག་པའི་གི་ཕྱོགས་དེ་བརྗེ་པོ་རྒྱག་གི་ཉེན་ཁ་ཅིག་ཡོད་རེད་ར། དཀྱིལ་མ་ལ་དེ་ནས་སྐད་ཆ་བཤད་མཁན་འདུག་བ། དེ་འདྲའི་ཡུ་ཊུབ་པ་འོ་དེ་ཚོ་ལ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་ར། འོ་འདི་བྱས་ར། ད་ད་ལྟ་ཐོན་དགོས་ཀྱི་རྒྱུ་མཚན་གཉིས་པ་འདི། ཨ་ནི་རྒྱལ་མཚན་རེད། ཐུབ་བསྟན་རྒྱལ་མཚན་རེད། ད་མིང་ཁོའི་དྲན་པ་བརྗེད་སོང་། དགོང་དག་ངེད་ཀྱི་བི་ཌི་ཡོ་ཅིག་བླུགས་བཞག་ཡོད། མོན་གྷོ་ལ་མོན་གྷོ་གི་གཞིས་ཆགས་ལ་བསྡད་མཁན་གཞིས་ཆགས་ཀེམ་གསུམ་པ། འདི་གི་ཁང་ཀླད་33་ལ་བསྡད་མཁན་གྱི་ད་མི་གཅིག་གི་བི་ཌི་ཡོ་དེ་ངེད་ཀྱི་ངོ་དེབ་ནང་བླུགས་ཡོད་རེད། ཁོ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཉིས་སྟོང་འདི་ད་ལྟ་ད་2026་ཆགས་2025། 2024་རེད་ཅིག་དེ་ལ་ཨ་ནི་མོན་གྷོ་ལ་ཟིང་ལངས་ཡག་གི་འཆར་གཞི་བཏིང་མཁན་རེད་བ། དར་ནག་གི་ནག་དཔོན། སྐྱག་པའི་ནང་ལོགས་ནས་སྐྱག་པ་ཚོར་ཤོས། འོ་མི་དེ་གིས་ཨ་ནི་ཅིག་སྔོན་མ་དེ་བ་ལ་ཅིག་ང་ཚོའི་གི་སྤྱི་འཐུས་རྣམ་པ་གཉིས། སྤྱི་འཐུས་ཀུན་དགའ་བསོད་སྟོབས་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་གཉིས་མ་ནས་མར་ཕེབས་དུས་ཙམ་པ་ལ་ཉག་ག་ཉོག་ག་བཟོ་ཡ་དང་རྒྱབ་ལ་ཅིག་འཆར་གཞི་བཏིང་ཡས་དང་དེ་ཚོ་ཚང་མ་རེད་བ། ད་དེ་ཚོའི་གི་རྒྱབ་ལ་ཨ་ནི་ས་འོག་དར་ཐག་གི་སྤང་ཁྱི་ཁྱི་པོ་ཁྱི་མོ་དེ་འདྲ་ཡོད་རེད། དེ་ཚོ་མདུན་ལ་ཐོན་གྱི་མི་འདུག་བ། མི་འདི་གིས་ད་ད་ལྟའི་གི་དུས་ཚོད་ལ་ང་རང་ཚོའི་གི་དགེ་བཤེས་ལགས་རྣམ་པ་གཉིས་ལ་ནི་མི་མང་དང་ཨ་ནི་གདན་ས་ཁག་གི་དགེ་འདུན་རིན་པོ་ཆེ་ད་སྟོང་ཕྲག་བརྒལ་ནས་ཁ་བཏགས་ཕུལ་ག་སླེབས་ཡོད། དེ་ལ་ཁོ་ལ་སྣང་བ་འགྲོ་མི་འདུག་ད་ན་དེ་ལ་སྣང་མ་འགྲོ་ཙང་ཨ་ནི་ཁྱོད་ཀྱི་བི་ཌི་ཡོ་ཁྱད་མཚར་པོ་དེ་འདྲ་བཏོན་ཤག་དེ་ངས་ད་ལྟ་ད་རིང་བཏོན་བཞག་ཡོད། བི་ཌི་ཡོ་དེ་གཟིགས་ཡོད་རེད། ངོ་དེབ་ན། ཁྱོད་ཀྱིས་སྐད་ཆ་ཚ་རེ་བ་རེ་མང་པོ་བཤད་པ་ད་ད་ནག་དེ་ཚོ་ལ་ཁ་ནས་ཚ་རེ་བ་རེ་སྡུག་ཅག་དེ་ནས་མ་གཞི་ཞེ་དྲག་བཤད་ཡོད་མ་རེད་བ། འདིའི་གི་ནང་ལོགས་ནས་ཁྱོད་ཀྱིས་སྐད་ཆ་གཅིག་ག་རེ་བཤད་སོང་ཟེར་ན་རེད་བ། ད་དགོན་སྡེ་ཁག་གི་ཟ་ཁང་། མགྲོན་ཁང་། ཚོང་ཁང་། ད་དེ་ཚོ་ལ་ཨ་ནི་ཁོང་ཚོ་དར་ནག་ཚང་དེ་ཚོ་གིས་ད་བོའི་ཀོཊ་བྱེད་ཀྱི་ཡིན་ཟེར། བོའི་ཀོཊ། ང་ཚོ་འདྲ་བོ་བྱས་ན་བོའི་ཀོཊ་ཆའི་ན་ལབ་དགོས། ད་དར་ནག་ཚང་གི་ད་ལྟ་སྐྱག་ཕྲུག་འདི་གིས་ཨ་ནི་དགོན་སྡེ་ཁག་གི་ཟ་ཁང་མགྲོན་ཁང་ཨ་ནི་ཚོང་ཁང་དེ་ཚོ་ལ་བོའི་ཀོཊ་བྱེད་ཀྱི་ཡིན་ཟེར་བ། ད་ངས་ཨ་ནི་ཧོང་འགྲོ་གི་མེད་ཟེར། ད་ཕལ་ཆེར་དགོན་པ་འདྲ་བོ་ཅིག་ལ་འགྲོ་གི་མེད་མདོག་མདོག་ཡིན་གྱི་རེད། ད་དགོན་པ་ལ་ནི་ཁོང་ཚོ་ནམ་རྒྱུན་ནས་འགྲོ་གི་ནི་འགྲོ་གི་ཡོད་མ་རེད། ད་དར་ནག་ཚང་དེ་ཚོ་འདྲེ་གསོད་དེ་ངས་ཡིན་དུས་ཙམ་པ་ལ་ཁོང་ཚོ་ཅིག་སངས་རྒྱས་ཀྱི་བཞུགས་ས་དང་སངས་རྒྱས་ཀྱི་སྐུ་ཡོད་ས་ད་དེ་བ་ལ་འགྲོ་གི་མ་རེད་བ། བྱས་ཙང་དེ་ལ་ཧ་ལས་མི་འདུག་ཡིན་ནའི་ཟ་ཁང་མགྲོན་ཁང་ཚོང་ཁང་དེ་ཚོ་ལ་འགྲོ་གི་མེད་ལབ་ནས་ད་ཆོས་དང་ཟང་ཟིང་གི་འབྲེལ་བ་ཅིག་ཅེས་རེད། དེ་འདྲའི་གི་སྐད་ཆ་ཅིག་ཡོད་བ་ཉི་མ། འོ་འདི་གི་སྐད་ཆ་དེ་ད་ད་ལྟ་གཞན་པ་ཅིག་ཐོག་ནས་བླངས་ཡོང་གི་འདུག་བ། དེ་ཡིན་དུས་ད་ངེད་ཀྱི་ལབ་ཡས་དེ་ག་རེ་ཡིན་ལབ་ན་རེད་བ། ད་ལྟ་བར་དུ་དགོན་སྡེ་ཁག་དང་དགོན་པའི་གི་མགྲོན་ཁང་དང་དགོན་པའི་གི་ཚོང་ཁང་དེ་ཚོས་ཀྱིས་མི་སྐྱ་དར་ནག་དེ་ཚོ་ལ་ཕར་རེ་བ་རྩ་བ་ཉིད་ནས་བརྒྱབ་ཡོད་མ་རེད་ཞུ་ཡིན་པ། གཞིས་ཆགས་འདྲ་བོ་ཅིག་ཡིན་པ་ཡིན་ན། མི་སྐྱ་གི་ཕར་ལ་འགྲོ་དགོས་སྐོར་ད། ག་ཅི་ལབ་ན་ཁོང་ཚོར་གཅིག་དགོས་འདུག་ན་དགོན་པ་ལ་གཅིག་ཞབས་བརྟན་བྱེད་རོགས་གྱིས། གཅིག་བྱེད་རོགས་གྱིས། གཉིས་བྱེད་རོགས་གྱིས། དགེ་བཤེས་ལགས། མཁན་རིན་པོ་ཆེ། འདུག་འདུག་འདུག་ཕྱིན་ནས་ཕར་རེ་བ་རྒྱག་ག་འགྲོ་དགོས། ད་ད་ལྟ་མི་དེ་གིས་མོན་གྷོ་ཀེམ་གསུམ་པ་གི་ཁང་ཀླད་33པ་གི་མི་རྒྱལ་མཚན་ག་རེ་ན་ཅི་ལ་ངས་ཞུ་འདུག་ར། འདི་གི་དར་ནག་འདི་གི་སྐད་ཆ་བཤད་སྟངས་བྱས་ན་ཧ་ལམ་མ་ས་ཁོ་རང་ཚོ་གི་དགེ་འདུན་རིན་པོ་ཆེ་རྣམ་པ་ལ་ཕར་ཅིག་ལྟོ་གོས་འཚོལ་རོགས་བྱེད་ཀྱི་ཡོད་འདྲ་བོ་ཅིག་བྱེད་ཀྱི་འདུག་འདི་འགྲིག་མ་རེད་ལབ་ཡིན་པ། རྣམ་པ་ཚོས་ག་རེ་དགོངས་ཀྱི་འདུག་ང་འདྲ་བོ་བྱས་ན་དང་པོ་ཉིད་ལ་འདི་གོ་དུས་ཙམ་པ་ལ་གད་མོ་ར་ཅིག་ཤོར། ཐབས་སྐྱོ་ལ་བསམས། ད་བོའི་ཀོཊ་བྱེད་ཀྱི་ལབ་ན་དགོན་པའི་མགྲོན་ཁང་ལ་འགྲོ་ཡ་གི་བོའི་ཀོཊ་བྱེད་ཀྱི་ལབ་ན་དགོན་པའི་མགྲོན་ཁང་ལ་འགྲོ་མཁན་ཁྱེད་ཚོ་དར་ནག་མིན་ན་མ་གཞིས་ཆགས་ཁག་ལ་བསྡད་མཁན་དེ་ཚོ་ཁྱེད་ཚོ་འགྲོ་ཡ་ཁོ་ར་མེད་བ། ཁྱེད་ཚོ་ག་རེ་བྱས་ནས་འགྲོ་དགོས་རེད། ཁྱེད་ཚོ་རྒྱ་གར་གཞུང་གི་རྒྱ་གར་གཞུང་བཀའ་དྲིན་ཆེན་པོའི་གི་ཐུགས་རྗེ་བཀའ་དྲིན་ལ་ད་བོད་པ་ཚོ་ལ་གཞིས་ཆགས་ལ་ནི་གཅིག་རག་བསྡད་ཡོད་རེད། ད་དེ་ལ་ད་ལྟ་ཁང་པ་རྒྱག་རྒྱུ་དང་དེ་ཚོ་ཁྱེད་ཚོ་ད་ག་རང་ལ་འགོ་ཚུགས་ནས་བསྡད་བསྡད་ཡོད་ར། འགོ་ད་ག་རང་ལ་སྐྱག་ཚང་ནང་ལ་བརྒྱུད་ནས་བསྡད་ཡོད་རེད། སོ་སོ་དར་ནག་གི་ཁང་པ་དེ་ལ་སྐྱག་ཚང་ལ་ཡོད་ད། ཁྱེད་ཚོ་དགོན་སྡེ་ཁག་གི་མགྲོན་ཁང་ནང་འགྲོ་གི་ཁོ་ར་མ་རེད། འགྲོ་ཡ་ལ་པེ་ཤག་ཅིག་དགོས་རེད། གཉིས་པ་དང་སོ་སོ་ལ་སེམས་ཤུགས་ཅིག་དགོས་རེད། དེ་ཚོ་ཁྱེད་ཚོ་ལ་ཡོད་མ་རེད། བྱས་ཙང་ཡང་འདི་ཁ་རྒྱག་པ་ཞེ་པོ་ཅིག་བཤད་ན་བཤད་ག་བྱེད་ན་མ་ཤེས་ནས་ཁྱེད་ཚོ་དང་འབྲེལ་བ་ཆགས་མི་འདུག་ལ། དགོན་སྡེ་ཁག་གི་མགྲོན་ཁང་དེ་ཚོ་དང་ཁྱེད་ཚོ་འབྲེལ་བ་ཆགས་མི་འདུག་ང་ཚོ་འདྲ་བོ་ཡིན་ན་བདེན་པ་སྐྱ་ལོ་མི་ཡིན་ན་ཨ་ནི་མེད་ན་མ་འགྲོ་ཡོང་དུས་ཙམ་པ་ལ་སོ་སོ་མི་ནང་ལ་བསྡད་འདོད་མེད་པ་དང་དེ་འདྲས་ཡིན་དུས་ཨ་ནི་མགྲོན་ཁང་ནང་བསྡད་ན་དགོན་སྡེ་ཁག་གི་མགྲོན་ཁང་ལ་ཅག་པད་དགའ་པོའི་ངང་ནས་འགྲོ་གི་ཡོད་ཞུ་ཡིན་པ། མགྲོན་ཁང་དེ་ཚོ་ཚང་མ་གཙང་མ་འདུག་ཨ་ནི་དེ་ཚོ་ཚང་མ་ལ་མང་ཆེ་ཕུལ་འདྲ་བོ་ཅིག་རེད་འདུག་ཨ། ཁྱེད་ཚོ་འདྲ་བོ་ཅིག་མ་ཡོང་རྒྱུ་གི་དེ་ཁྱད་པར་སྤུ་ཙམ་བཟོས་མ་རེད་ལབ་ཡ་ཅིག་པ། བྱས་ཙང་ཉག་ཉོག་གི་སྐད་ཆ་ཅིག་ལྐུགས་པ་ར་ཁྱེད་ཚོ། ཨ་ནི་དར་ནག་དེ་ཚོ་ད་འདོད་སོ་སོའི་ལྐུགས་པའི་སྒང་ལ་ལྐུགས་པ་ཡོད་ལབ་ནས་ཅིག་ཁྱད་མཚར་པོ་དེ་འདྲ་བཤད་བསྡད་ན་ནི་ཁྱེད་ཚོ་ཉམས་མེད་ནི་ཉམས་གི་འདུག་ཨ། ད་དེ་ལས་མང་ང་ཉམས་འགྲོ་གི་རེད་ཞུ་ཡ་དེ་ཡིན་ར། ད་གཉིས་པ་དེ་ལ། ཨ་ནི་དགོན་པ་ཁག་ལ་འགྲོ་གི་མེད་ལབ་ན་ཨ་ནི་སུ་ལ་གྱོང་རག་གི་རེད་ད། དགོན་སྡེ་ཁག་ལ་ག་རེ་གྱོང་རག་ཡ་ཡོད་རེད་ཨ། དགོན་པ་ལ་འགྲོ་གི་མེད་ལབ་ན་ཨ་ནི་ད་ལྟ་དར་ནག་ཁྱེད་ཚོ་ལ་གྱོང་རག་གི་རེད་ཡ། ཨ་ནི་བོའི་ཀོཊ་བྱེད་ཀྱི་ལབ་ན་ད་ཆོ་འདུག་བས་ཨ། ད་ལྟ་ཡ་རེད་ད། མོན་གྷོ་ལ་ཡོད་སྐྱོ་གི་དགོན་སྡེ་ཁག་ནང་ལོགས་ལ། དར་ནག་མི་དེ་ཚོ་ད་ངོ་དེབ་ནང་ལོགས་ལ་ཧ་གོ་གི་རེད། གདོང་པ་སུ་སུ་རེད། རྒྱ་ཤོག་ག་ནས་རེད་དེ་ཚོ། ད་དེ་ཚོའི་གི་མི་ཨ་ནི་དགོན་སྡེ་ཁག་ནང་ལོགས་ལ་ཡོང་གི་འདུག་བས་ད་ཡ་ད་འདུག་ཕྱིན་ད་འདིར་ད་ཡོང་ན་ཨོ་ཁྱེད་རང་ང་ཚོ་བོའི་ཀོཊ་བྱེད་ཀྱི་ལབ་མེད་ད་ཁྱོད་ག་རེ་བྱ་ཡོང་གི་སྐྱག་པ་ཟ་ཡོང་ག་རེ་བྱ་ཡོང་གི་ཡོད་ལབ་ཡ་ད། ཨོ་ཡ། ཨོ་ཁེ། དགོན་པ་ཁག་ལ་ཁྱེད་རང་བོའི་ཀོཊ་བྱེད་ཀྱི་ལབ་འདུག་ཨ། དར་ནག་དེ་གི་ད་དེའི་ཕྱིན་ནི་སུ་ལ་ཁེ་བཟང་རག་གི་འདུག་སུ་ལ་གྱོང་རག་གི་འདུག་དེ་ཁྱེད་ཚོ་ཧ་གོ་གི་རེད་ར། ད་གསུམ་པ་དེ་ལ་དགོན་སྡེ་ཁག་གི་ཚོང་ཁང་དེ་ཚོ་ལ་བོའི་ཀོཊ་བྱེད་ལབ་ཤག་ཚོང་ཁང་དེ་ཚོ་ལ། དགོན་སྡེ་ཁག་གི་ཚོང་ཁང་དཔེར་ན་ཆ་བཞག་ན་ང་རང་བ་ མི་སྒེར་ཡོད་དུས་ཙམ་པ་ལ་མོན་གྷོ་ལ་ཡོད་དུས་ད་ལྟ་འབྲས་སྤུངས་བློ་གསལ་གླིང་གི་ཚོང་ཁང་ཧ་ལས་པའི་གི་ཆེན་པོ་ཞིག་འདུག་འདི་ཕར་ཕྱོགས་དེ་ལ་འབྲས་སྤུངས་སྒོ་མང་གི་ཚོང་ཁང་འདུག་ར། དེ་ནས་ཚོང་ཁང་ཆུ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 ང་དེ་འདྲ་འདུག་དེའི་ནང་ལོགས་ལ་ག་དུས་འགྲོ་ནས་ཚང་མ་ཕུལ་རེད་ཤག་བེད་ཁོ་ར་ཕུལ་རེད། ཕུལ་ཡིན་སྐྱོ་ནས་རེད་བ། མང་ཆེ་གྲྭ་པ་རྣམ་པ་རེད་ཤག་དགོན་སྡེ་ཁག་གི་ཚོང་ཁང་ནང་ལོགས་ལ་ཉོ་ཆ་རྒྱག་མཁན་མང་ཆེ་གྲྭ་པ་རྣམ་པ་རེད་ཤག་དེའི་ནང་ལོགས་ལ་མི་སྐྱ་ཡོད་མཁན་ཁ་ཤས་ཅིག་འདུག་དེ་ཚོ་བདེན་པ་རྒྱ་ལོ་གི་མི་སྐྱ་རེད་ཤག་མ་གཞི་དར་ནག་གི་མི་སྐྱ་རེད་མི་འདུག་ཨ་ནི་ཁྱེད་རང་ཡོང་གི་མེད་ལབ་ཡ་དེ་ལ། ག་རེ་ག་རེ་གནོད་ཡ་ཡོད་རེད་ད་དགོན་སྡེ་ཁག་ལ་ཨ། གནོད་ཁོ་ར་ཐུབ་ཡ་ཡོད་མ་རེད་ད། བུ་གྲོག་མ་ཅིག་གིས་གླང་ཆེན་ལ་ཕར་སྐད་ཆ་བཤད་རྒྱུ་ནང་བཞིན་ཨ། སྐད་ཆ་དེ་འདྲ་བཤད་ནས་བསྡད་ཤག་རེད་བ། དེ་གི་ཅིག་བོའི་ཀོཊ་བྱེད་ཀྱི་ལབ་ཡ་དེ་གི་ཟང་ང་ཟིང་བྱས་ཁྱེད་ཚོ་མོན་གྷོ་ལ་དར་ནག་རྐང་ག་ཚོད་བྱེད་ཨ། ཀེམ་དྲུག་པ་ལ་ཀེམ་བརྒྱད་པ་ལ་དར་ནག་རྐང་ཁ་ཤས་བྱེད་ཡོད་རེད་ར། དེ་ནས་ཀེམ་གསུམ་པ་ལ་དར་ནག་མི་དེ་གཅིག་བྱས། དེ་ནས་མི་རྐང་རེ་གཉིས་ཅིག་དར་ནག་ཡིན་ནའི་དར་ནག་གི་དེ་སྤྱི་ཚོགས་ལ་རེ་དགོས་ཡོད་དུས་ཙམ་པ་ལ། དགོན་སྡེ་ཁག་ལ་རེ་དགོས་ཡོད་དུས་དར་ནག་ཡིན་རྒྱུ་དེ་མ་བསྡད་མཁན་དེ་ངས་རྐང་ཁ་ཤས་བྱས་ཡོད་ད། མོན་གྷོ་དེ་བོད་པའི་གི་གཞིས་ཆགས་ཧ་ལས་པའི་ཆེན་པོ་རེད། འདི་ནང་ལོགས་ལ་ཅིག་མི་རྐང་ཁ་ཤས་ཅིག་གི་ཚོང་ཁང་དེ་ལ་ཡོང་གི་མེད་ལ་ནི་འདི་ག་རེ་བྱས་ད་སྔོན་མ་ལབ་ཚུལ་ཅིག་ཡོད་ད། རྨོ་ཅིག་གིས་སྡེ་པ་གཞུང་ལ་ཁྲོས་ནས་སྡེ་པ་གཞུང་གི་ལོ་དགུ་འཁོར་ཧ་གོ་མེད་ད། རྨོ་དེ་གིས་སྡེ་པ་གཞུང་ལ་ཁྲོས་རྒྱུ་དེ་སྡེ་པ་གཞུང་གིས་ཧ་གོ་ཡོད་མ་རེད་ལབ་དགོས། ད་ག་ནང་བཞིན་རེད་བ། དར་ནག་ཚང་གི་རེད་བ། དགོན་སྡེ་ཁག་ལ་ཁྲོས་ནས་དགོན་སྡེ་ཁག་གིས་ཁྱེད་ཚོས་ཀྱི་ཁྲོས་པ་དེ་ཧ་གོ་གུང་མ་རེད། ཁོ་རང་ཚོ་སོ་སོའི་ནམ་རྒྱུན་གནང་ཡས་དེ་བད་ཁོ་ར་བི་ཟི་ཆགས་ནས་བསྡད་ཀྱི་རེད་མ་གཞི། ཁྱེད་ཚོ་མི་རྐང་རེ་གཉིས་ཀྱི་ཚོང་ཁང་ལ་ཡོང་མི་འདུག་ལབ་ནས་ཧ་ལམ་མ་ས་དགོན་སྡེ་ཁག་གི་ཚོང་ཁང་དེ་ཚོ་བད་བེང་རབ་ཆགས་ཀྱི་རེད། བུང་གུ་སྟོན་གྱི་རེད་བསམ་གྱི་འདུག་རྩ་བ་ཉིད་ནས་མ་རེད། ཧ་གོ་སོང་ཨ། དགོན་སྡེ་ཁག་གི་ཚོང་ཁང་དང་སབ་ཇི་ཚོང་ཁང་ཡོད་འདུག་བ། དེ་ནང་ལོགས་ལ་དངོས་གནས་ཁོ་ར་སབ་ཇི་ཚལ་དེ་ཚོ་དེ་འདྲའི་ཁེའུ་ཆེན་བཙོང་གནང་གི་འདུག་བ། ཁྱེད་རང་ཚོ་གྱོང་རེད་ཨ། ཚོང་ཁང་དེ་ཚོ་ལ་མ་འགྲོ་ན་སོ་སོ་རྒྱ་གར་རྩ་ནས་གོང་ཆེན་པོ་བྱས་ནས་ཉོ་ག་རྒྱུག་ཨ། དགོན་སྡེ་ཁག་གི་བཀའ་དྲིན་ལ་ཁྱེད་རང་ཚོ་གི་ལྷོད་ལྷོད་ཕྱིན་བསྡད་ཡོད་པ་དེ་ཧ་མ་གོ་ཅི། ཕར་བརྙས་བཅོས་ར་ཅིག་བཤད་ག་བྱེད་དོ། དར་ནག་དེ་ཚོ་སྐྱིད་ཐག་ཆོད་དང་འཇོ་སོང་། དེ་རྒྱུ་མཚན་དེ་ཡང་ང་རང་ཚོ་གི་དགེ་བཤེས་ལགས་རྣམ་པ་གཉིས་ལ་ཁ་བཏགས་ཕུལ་ནས་དར་ནག་ཚང་དེ་ཚོ་ཕྲག་དོག་ཞེ་པོ་ཅིག་ཟ་འདུག་ལབ་ཡ་དེ་འོ་འདིར་ད། ཧ་ལས་ཧོན་ཏོར་གྱི་ཉི་མ་སྤྱི་ཟླ་2026སྤྱི་ཟླ་དང་པོའི་ཚེས་20ལ་ད། ཅིག་ཧ་ལས་ཧོན་ཐོར་བ་ད་བདེན་པ་ལ་རྒྱབ་ལངས་བྱེད་མཁན་མི་ག་ཚོད་ཡོད་པ། ད་འདི་གི་དར་ནག་དེ་ཚོ་ད་སྐད་ཆ་ཆོ་མེད་སྐྱོ་དེ་འདྲའི་བཤད་ནས་བསྡད་བཞག་ཞུ་ཡིན་ར། འདི་གི་གནོན་ཐུབ་ཡོད་མ་རེད། ད་ཁྱི་དང་མ་སོང་ནས་སྤང་གི་དང་བྱེད་ནང་བཞིན་སྐད་བརྒྱབ་ནས་བསྡད་ན་མ་གཞི་ནི་ཕན་ཐོགས་ཡོད་མ་རེད། ད་ད་ལྟ་མོན་གྷོ་ཀེམ་གསུམ་པ་གི་ཨ་ནི་ཁང་ལན་33གྱི་མི་ཅིག་འདུག་ཨ། དར་ནག་ད་འདི་དང་འདི་གི་ནང་མི་དེ་ཁོང་ཚོའི་ནང་ལོགས་ལ་ནང་ལ་མི་ནད་པ་ཆགས་པ་དང་མི་ཤི་བ་དང་དེ་འདྲ་བྱུང་ན་ད་ཁྱེད་ཚོ་དགེ་འདུན་རིན་པོ་ཆེ་རྣམ་པ་དགོས་མ་རེད་བ། ད་ཁྱེད་རང་ཚོ་སོ་སོ་ད་ལྟ་ནས་ཞལ་འདོན་སྦྱང་ར། ཤི་དུས་ཙམ་པ་ལ་སྐུ་ཞབས་ནི་དགོས་མ་རེད་བ། ད་ཆོས་དང་དེ་ཟང་ཟིང་གི་ཐོག་ནས་འབྲེལ་བ་དེ་མེད་པ་བྱེད་ཀྱི་དེ་འདྲ་ལབ་ཀྱི་ཡོད་ན་ད་ཁྱེད་ཚོ་ད་ལྟ་ནས་སོ་སོ་ར་ད་བྱས་ནས། ཆོས་དེ་ཚོ་སྦྱང་མ་གཏོགས་དགེ་བཤེས་ལགས་རྣམ་པ་ད་ཁྱེད་ཚོ་མོ་གོ་ལ་གོ་ར། ད་ནི་མོ་གོ་ལབ་ནི་ཁ་ནས་ལབ་ཚར་ས། ད་དཔང་རྟགས་དེ་བི་ཌིའོ་ནང་སྟོན་ཡ་འདུག་ཨ། ད་རྗེས་མ་ཅིག་ཟང་ངེ་ཟིང་ངེ་བྱེད་དུས་ད་དགེ་བཤེས་ལགས་སྐུ་ཅིག་ནང་ལ་ཞབས་བརྟན་ཕེབས་ཤོག་མ་ལབ་མ་གཏོགས་འགྲིག་མ་རེད། ད་སོ་སོ་ཞབས་འདྲེན་ཞུ་དགོས། སྔོན་མ་ཀོ་ལི་གྷལ་གཞིས་ཆགས་ལ་ད་དར་ནག་ཅིག་གིས་དཔེ་ཁོ་རང་ང་རང་ཚོའི་གི་སྤྲུལ་སྐུ་མཐོང་གྲོལ་ཡོད་བ་ཇེ་ཝི་ལེཇ་ལ། འོ་དེ་ལ་སྡུག་རུས་སྡུག་ཚད་དེ་འདྲའི་ལབ་བྱས་ནས་དཔེ་ཧང་སང་གི་སྒེའུ་ཁུང་དེ་འདྲའི་བཅག་བྱས། ད་དགོན་པ་གི་དེ་ངེད་ཀྱི་དགོན་པའི་གི་སྒེའུ་ཁུང་བཅག་རྒྱུ་ད་ཚང་མ་ངས་མཐོང་སོང་ད། ངས་ད་ང་ཀོ་ལི་གྷལ་འགྲོ་ར། འོ་དེ་ངས་ཚང་མ་མཐོང་སོང་ད། དེ་འདྲའི་བཅག་འདྲ་མ་འདྲ་ལབ་དཀོན་མཆོག་གསུམ་དཔེ་སྡུག་ཅག་བྱས་ནས་མཐའ་མ་དེ་ལ། མི་དེ་ན་ནས་ཤི་རོགས་ཤི་རོགས་བྱེད་དུས་ཨ་ནི་རིན་པོ་ཆེ་རྩ་ལ་ཡོང་ནས་སྐུ་མཁྱེན་ད་དེ་ལྟ་རོགས་བྱེད་དང་ཞབས་བརྟན་བྱེད་རོགས་བྱེད་དང་ལབ་དུས་རིན་པོ་ཆེ་གིས་ནི་འོ་ཡིན་དང་ཡིན་ལབ་གོ་ར། ད་ཆོས་པ་ལབ་ན་དེ་འདྲས་རེད་ད། དངོས་གནས་ཁོ་རང་སེམས་པ་བཟང་བྱང་ཆུབ་སེམས་དཔའ་ལབ་ན་དེ་འདྲས་ལབ་གོ་ར། འདི་ལབ་དུས་ཙམ་པ་ལ་མཐའ་མ་དེ་ལ་མི་དེ་སྙིང་རྗེ་ངོ་ཚ་ཐག་ཆོད། དར་ནག་ཡིན་པ་ཡིན་ནའི་ད་མཐའ་མ་དེ་ལ་སློབ་སྦྱོང་ཅིག་རག་འདུག་ཨ། ལབ་འདུག་དྲི་བ་དེ་འདྲས་བཀོད་འདུག་ཨ། ངེད་ཀྱི་སྐད་ཆ་དེ་འདྲའི་སྡུག་ཅག་བཤད་ཡིན། ད་དུང་རིན་པོ་ཆེ་ང་ལ་རོགས་པ་གནང་སོང་ཐུགས་རྗེ་ཆེ་དགོངས་དག་ཐུགས་རྗེ་ཆེ་ལབ་འདུག་ཨ། འོ་འདི་རེད། ཁྱེད་རང་ཚོས་ཀྱིས་དགེ་འདུན་རིན་པོ་ཆེ་དང་བླ་མ་བླ་ཆེན་རྣམ་པ་ད་དེ་ཚོ་ག་ཚོད་མོ་ག་ཚོད་མོ་གོ་ལ་ག་བྱས་ནས་མཐའ་མ་དེ་ལ་ཤི་ག་ལ་མོ་ལ་ཨ་ནི་མ་འགྲོ་རང་འགྲོ་རེད་འདུག་ཨ། བྱས་ཙང་མོན་གྷོ་གི་དར་ནག་ཚང་དེ་ཚོ་ཆོས་དང་ཟང་ཟིང་གི་དང་འབྲེལ་བ་གཅིག་ཡིན་ད་གཅིག་རེད་གཉིས་རེད་ལབ་ཡ་དེ་ཚོ་ཁྱེད་ཚོ་ནང་མི་ལ་བཀྲ་མ་ཤིས་པ་དེ་འདྲའི་བྱུང་དུས་ཙམ་པ་ལ་དགོན་སྡེ་ཁག་དང་ད་དུས་བ་ལ་ཡོང་གི་ཡོད་ན་ཨ་ནི་དགེ་འདུན་རིན་པོ་ཆེ་རྣམ་པ་དང་དེ་ཚོ་ཚང་མས་ཀྱིས་མཁྱེན་དགོས་རེད་ད། ཁྱེད་ཀྱི་ཁ་ནས་སྐད་ཆ་སྡུག་ཅག་བཤད་རྒྱུ་དེ་ཚོ་ཨ་ནི་རྗེས་མ་ད་སྐྱབས་སུ་བཅོལ་ས་སུ་རེད་དོ་བྱས་ནས་ལོགས་ཀ་འགྲོ་རོགས་བྱེད། སྤེན་པ་ཚེ་རིང་ལ་སྐྱབས་སུ་མཆི་ནས་ཞབས་བརྟན་བྱེད་ག་ཤོག་དང་ལབ། དར་ནག་གཞན་པ་དེ་ཚོ་ལ་ཤོག་དང་ལབ་ནི་ག་འདྲས་དོ་ལྟ་ཡ་རེད་ར། འོ་འདི་ཞུ་ཡ་ནི་ང་འདི་ལས་ལྷག་པ་ཞེ་དྲག་ཞུ་ཡ་མེད། ད་ག་རང་ཡིན། ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། དྲང་བདེན་གྱི་སྤྱི་འཐུས་རྣམ་པ་རྒྱལ་ལོ། བོད་ཀྱི་ཆོས་སྲིད་ཟུང་འབྲེལ་རྒྱལ་ལོ། བདེན་པའི་འཐབ་རྩོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ།